ལགས་སོ། ད་ང་ཚོ་ཀུན་གླེང་གི་བགྲོ་གླེང་ལས་རིམ་དངོས་གཞི་དེ་འགོ་འཛུགས་མ་ཞུས་པའི་གོང་ལ་སྔོན་ལ་ཡང་རྣམ་པ་ཚོས་ཞུ་ཡ་གཅིག་ལ་ད་ཅི་གོང་དུ་ཕྱོགས་བསྡུས་ཞུས་པའི་གསར་འགྱུར་གྱི་ནང་མ་ཚུད་པ་ད་ར་ཞོགས་ཀས་གསར་དུ་གནས་ཚུལ་ཐོན་གསལ་བྱས་པ་ཡིན་ན། ཨ་ནི་ཐའེ་ཝན་གྱི་ལྷོ་ཕྱོགས་གྲོང་ཁྱེར་ཀའོ་ཞུང་གི་གཞུང་འབྲེལ་མི་སྣ་ཚོས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གཟའ་འཁོར་རྗེས་མའི་ནང་ལ་ཡ་ད་ཉེ་ཆར་ཐའེ་ཝན་གྱི་ནང་ལ་ཨ་ནི་རང་བཞིན་བྱུང་བའི་ཨ་ནི་རྒྱ་མཚོའི་རླུང་འཚུབ་དྲག་པོའི་གནོད་འཚེ་ཆེན་པོ་བྱུང་རྗེས་མི་ད་460་ལྷག་ལ་ཡང་རྨས་སྐྱོན་ཕོག་རྗེས་སྲོག་སྐྱོན་བྱུང་། དེ་ལྷག་རྨས་སྐྱོན་བྱུང་། དེ་འདྲའི་གནོད་འཚེ་ཆེན་པོ་དེ་ཚོ་སྨོན་ལམ་གསོལ་འདེབས་ཆེད་ལ་གདན་འདྲེན་ཞུ་ཡ་ཡིན་ཟེར་བྱས་དེ་འདྲའི་གསུངས་བཞག་བྱས་ཙང་དེ་འདྲ་ཡིན་དུས་ཨ་ནི་ང་ཚོས་དེ་ནས་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་ད་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་མཆོག་ལ་ཨ་ནི་གནས་ཚུལ་དེ་བདེན་ལོས་ག་འདྲ་ཡིན་པ་ཟེར་བྱས་བཀའ་འདྲི་ཞུས་དུས་ཨ་ནི་ཁོང་གིས་ལན་འདེབས་གནང་བ་ཅིག་ཨ་ལས་དང་པོ་འདི་ཅིག་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་ནང་གི་ཐའེ་ཝན་ལྷོ་ཕྱོགས་ཀྱི་ཅི་སྟེ་གྲོང་ཁྱེར་དང་རྫོང་དེ་འདྲ་བདུན་གྱི་སྐུ་མདུན་ལ་མགྲོན་ཤོག་ཕུལ་ཡོད་ས་རེད། ག་རེ་ཟེར་ན་ཉེ་ཆར་ཐའེ་ཝན་ནང་ལ་ཆུ་ལོག་བརྒྱུགས་ནས་མི་མང་པོ་ཞིག་ཤི་སྐྱོན་བྱུང་བ་དང་དེ་རྒྱུ་ནོར་དེ་འདྲ་མང་པོ་ཞིག་མེད་པ་ཆགས། ཁང་པ་མང་པོ་ཞིག་ནང་དང་དེ་ཚོ་ཚང་མ་མེད་པ་ཆགས། མི་ཁྲི་ཚོ་མང་པོ་ཞིག་དེ་འདྲ་དཀའ་ངལ་འཕྲད་བསྡད་པ་དང་དེ་འདྲའི་རྐྱེན་གྱིས་ཐའེ་ཝན་ནང་ལ་ཅིག་འགུལ་སྐྱོད་ཆེན་པོ་ཞིག་ཐོན་ཡོང་དུས་ད་ཐའེ་ཝན་མི་མང་ནང་ནས་ད་དེར་ཅིག་ཤི་བོ་ལ་ཆོས་བྱེད་ཡག་དང་གསོན་པོ་ལ་ཅིག་སྐྱབས་འཇུག་ར་དེ་འདྲ་བྱེད་ཡག་གི་དེ་འདྲའི་དགོས་པ་ཞིག་ཞེ་པོ་ཅིག་རེ་བ་རྒྱག་བསྡད་ཡོད་པ་དངོས་ཡོད་གནས་ཚུལ་ཡིན་ཙང་དེ་དུས་ཚོད་ཐོག་ལ་ད་སྐུ་མདུན་ཆིབས་བསྒྱུར་གནང་རོགས་བྱེད་ཟེར་ནས་གདན་འདྲེན་ཞུས་འདུག་དེ་སྐུ་མདུན་འོ་ད་དེ་བོད་པའི་ངོས་ཕྱོགས་ནས་ཕར་ལ་ཐའེ་ཝན་ལ་ཡང་ཕན་ཐོགས་ཐོགས་ཡག་ཅིག་ཡིན་ན་སྐུ་མདུན་ཁོང་ཕེབས་འདོད་ཡོད་པ་ཅིག་དེ་འདྲ་ཞལ་བཞེས་གནང་ཤག་ད་ལྟ་གནས་སྟངས་དེ་འདྲ་ཅིག་རེད། དེ་རེད་མ་གཏོགས་དེ་ལ་ཡང་རིམ་པས་ཅིག་སྐུ་མདུན་ཕེབས་པ་ཡིན་ན་སྐྱེ་བོ་ཕལ་པ་ཅིག་ཕེབས་པ་ནང་བཞིན་ཅིག་ཕེབས་ཡ་ཡོད་མ་རེད། དེ་ཅིག་གཞུང་དང་སྐུ་སྲུང་སྐྱོབ་དང་དེ་མཛད་རིམ་དང་དེ་ཚོ་ཆ་ཚང་བང་སྒྲིག་དགོས་ཡོད་དུས་དེ་གཞུང་གི་དེ་ཚོ་གི་ཐོག་ནས་དེ་ལ་མཐུན་རྐྱེན་དང་དེ་ཚོ་འདྲ་མི་འདྲ་མང་པོ་ཞིག་ཡོད་པ་ཡིན་ཙང་དེ་ཚོ་ཐོག་ལ་ད་ལྟ་ད་ནི་གསལ་ཁ་ཅིག་བཟོ་ཐུབ་ཡོད་མ་རེད། ལགས་སེ། ད་རྣམ་པ་ཚོས་གསན་པ་ནང་བཞིན་རེད། ད་ལྟའི་རྩ་བའི་ཆ་ནས་ད་ཐའེ་ཝན་ཀའོ་ཞུང་གཞུང་གིས་ཨ་ནི་གདན་འདྲེན་ཞུས་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕེབས་འདོད་ཀྱི་ཐུགས་འདོད་ཡོད་པ་འདི་འདྲ་རེད། དེ་ལས་ཡིན་ནའི་དོན་དངོས་པོའི་ཐོག་ནས་ཨ་ནི་དུས་ཚོད་དང་གང་ཅིའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡང་ཕེབས་ཐུབ་དང་མི་ཐུབ་དེ་ད་ལྟ་ངེས་གཏན་མེད་པ་ཅིག་ད་ལྟ་ཟླ་བ་ཚེ་རིང་ལགས་གསུངས་པ་ད་ག་རང་རེད། དེ་ནས་ད་ང་ཚོའི་ཀུན་གླེང་གི་ལས་རིམ་དངོས་གཞི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལས་རིམ་འདིའི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཧི་མ་ལ་ཡའི་ཆོས་རིག་གི་འབྲེལ་བའི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན་པ་དང་། དེ་རིང་ང་ཚོའི་ཀུན་གླེང་གི་སྐུ་མགྲོན་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་མཚོ་སྣ་རིན་པོ་ཆེ་གདན་འདྲེན་ཞུ་གི་ཡོད། མཚོ་སྣ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚོ་སྣ་སྐུ་ཕྲེང་12་པ་ཨ་ནི་ཐུབ་བསྟན་འཇམ་དཔལ་དབང་ཕྱུག་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་པའི་གཞུག་གུ་ཨ་ནི་བློ་གསལ་གླིང་གི་ནང་སློབ་ཞུགས་གནང་རྗེས་ཨ་ནི་དགེ་བཤེས་ལྷ་རམས་པ་ཐོན་གནང་བ་དང་། དེའི་གཞུག་གུ་ཨ་ནི་ཧི་མ་ལ་ཡའི་ནང་པའི་མཐུན་ཚོགས་ཀྱི་ཨ་ནི་ཚོགས་གཙོ་གནང་པའི་སྐབས་སུ་རྒྱ་གར་ནང་ལོགས་ཀྱི་ཨ་ནི་རིག་གཞུང་དང་ཆོས་ལུགས་འདྲ་མིན་དབར་གྱི་ཨ་ནི་མཐུན་འབྲེལ་གོང་མཐོར་དང་ཁོར་ཡུག་སྲུང་སྐྱོབ། ད་ག་ནང་བཞིན་མོན་རྟ་དབང་ཁུལ་གྱི་ཨ་ནི་ཆོས་དང་རིག་གཞུང་སྲུང་སྐྱོབ་དང་འབྲེལ་བའི་དགོན་པ་གསར་བཞེངས་དང་ཨ་ནི་ཤེས་ཡོན་གྱི་ལྟེ་གནས་གསར་སྐྲུན། ཨ་ནི་བཟོ་གྲྭ་གསར་འཛུགས་ལ་སོགས་ཀྱི་ཨ་ནི་ལས་གཞི་མང་པོ་གནང་ཡོད་པ་མ་ཟད། ཨ་ནི་མངའ་སྡེ་ཨ་རུ་ན་ཅལ་གྱི་ཨ་ནི་མངའ་སྡེའི་བློན་ཆེན་གནང་མྱོང་ཡོད་པ་སོགས་ཨ་ནི་ལས་སྣེ་འདྲ་མིན་མང་པོའི་གི་ཨ་ནི་ཐོག་ལ་ཡ་བློན་ཆེན་གྱི་གོ་གནས་བཞེས་མྱོང་ཡོད་པ་དང་། དེ་རིང་ཁ་སང་ཨ་ནི་ག་རེ་ཟེར་རེད། ད་མངའ་སྡེ་ཨ་རུ་ན་ཅལ་གྲོས་ཚོགས་ཀྱི་ཨ་ནི་འཐུས་མི་གནང་བཞིན་པ་སོགས་ཀྱི་ཨ་ནི་ག་རེ་ཟེར་རེད། ད་ཆོས་སྲིད་གཉིས་ཀྱི་ཐོག་ནས་ཨ་ནི་མཛད་འཕྲིན་མང་པོ་ཅིག་གནང་དང་གནང་མུས་སུ་ཡོད་པ་དེ་འདྲ་ཅིག་རེད། དེ་ནས་ལ་དྭགས་དགེ་བཤེས་དཀོན་མཆོག་དབང་འདུས་ལགས་ནས་ཨ་ནི་ག་རེ་ཟེར་རེད། ད་འབྲས་སྤུངས་བློ་གསལ་གླིང་གི་ནང་ལ་ཡ་ཨ་ནི་སློབ་ཞུགས་གནང་རྗེས་ཨ་ནི་དགེ་བཤེས་ལྷ་རམས་པའི་སློབ་གཉེར་མཐར་སོན་པའི་གཞུག་གུ་ཨ་ནི་དེ་རིང་ཁ་སང་བཞུགས་སྒར་རྡ་རམ་ས་ལའི་མཚན་ཉིད་གྲྭ་ཚང་གི་དགེ་རྒན་གནང་བཞིན་པ་ཡིན་པ་མ་ཟད། ཨ་ནི་ལ་དྭགས་ཀྱི་མི་མང་ཚོ་ལ་ཡང་ད་ནང་ཆོས་ངོ་སྤྲོད་གནང་ཡག་གི་དེ་འདྲའི་གི་ཐུགས་འགན་གཙོ་བོ་བཞེས་མཁན་ཅིག་རེད་ཤག་བྱས་ཙང་ཁོང་རྣམ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་འདུག་སེ་ཡ་ཞུས་པ་ཡིན། དེ་ནས་མཚོ་སྣ་རིན་པོ་ཆེ་དང་དགེ་བཤེས་དཀོན་མཆོག་ལགས་རྣམ་པ་གཉིས་ཆ་ཨ་ནི་ང་ཚོའི་ཀུན་གླེང་གི་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ངས་ཡང་ད་དགེ་བཤེས་དཀོན་མཆོག་དབང་འདུས་ལགས་འདི་ཞུ་འདོད་བྱུང་། ད་ད་ཅི་གོང་དུ་ང་ཚོའི་གསར་འགྱུར་ནང་ཕྱོགས་བསྡུས་ཞུས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཁ་སང་ལ་དྭགས་ཀྱི་ས་ཁུལ་མང་པོའི་ནང་ལ་ཞབས་སོར་བཀའ་དྲིན་ཆེ་གནང་མཛད་རྗེས་ཅིག་དེ་སྔ་ཆིབས་བསྒྱུར་རྩ་ནས་བསྐྱངས་མྱོང་མེད་པའི་ཨ་ནི་གླིང་བཞི་ཟེར་ཡག་གི་ས་ཁུལ་ཅིག་གི་ནང་ལ་ད་དཔེར་ན་ཐད་འཕུར་གནམ་གྲུ་ཆུ་ཚོད་1་ལྷག་ཙམ་ཅིག་འདུག་སེ་ཡར་ཕེབས་དགོས་ཡ་དེ་འདྲས་ཀྱི་ས་ཁུལ་ཁུག་ཀྱོག་ཅིག་ལ་ཞབས་སོར་འཁོད་པ་ལ་སོགས་པའི་གང་ལྟར་ས་ཁུལ་མང་པོ་ཅིག་ནང་འདུག་སེ་ཡར་ཞབས་སོར་འཁོད་གནང་མཛད་ཤག་དེ་ཡིན་དུས་ད་ལ་དྭགས་མི་མང་ཚོའི་ངོས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་པ་དེ་ཚོའི་ཐོག་ནས་བག་ཆགས་བཟང་པོ་ཅིག་མུ་མཐུད་ཡོང་ཡ་དང་ཨ་ནི་མི་མང་ཚོའི་ངོས་ནས་ད་དེའི་ཐོག་ལ་ཡ་དམ་དོན་གནང་དགོས་ཡ་ག་རེ་ཡོད་རེད་དགོངས་ཀྱི་འདུག་ལགས་འོང་། ད་རྩ་བའི་སྐྱབས་མགོན་རིན་པོ་ཆེ་ཕེབས་ཡ་དེ་ང་རང་ཚོ་ད་རྩ་བའི་གོམས་གཤིས་ཤིག་ཡོད་རེད་བ། ཆོས་ཕྱོགས་ཀྱི་ཐོག་ནས་ད་དད་གུས་ཞུ་ཡ་དང་དེ་འདྲའི་གོམས་གཤིས་ཤིག་ཡོད་རེད་བ། རྩ་བའི་འདི་བྱས། ད་དམིགས་བསལ་གྱི་ལ་དྭགས་ཡོངས་ཀྱི་ད་ཐུན་མོང་གི་ཐོག་ནས་ཞུས་པ་ཡིན་པ་ཡིན་ན་ལ་དྭགས་ལ་ད་ཆོས་བརྒྱུད་ ཁག་མང་པོ་ཞིག་ཡོད་རེད། ཨ་ནི་གཅིག་ནས་ཕ་གི་ཁ་ཆེའི་ཆོས་ལུགས་དང་ནང་པའི་ཆོས་ལུགས་དེ་ནི་མང་པོ་ཡོད་རེད་བ། དེ་གས་དེ་གང་ག་གི་ད་གང་ལྟར་ཐུན་མོང་དུ་རེ་བ་ཞུ་ཡ་དེ་དེ་གས་དེ་མཐུན་ལམ་ཡག་པོ་ཅིག་གི་ཐོག་ནས་གནས་ཡ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ཞེ་པོ་ཅིག་ཐུགས་ཕན་གསོས་པོ་དེ་ཡོང་གི་ཡོད་པ་ཡིན་ཙང་དེ་འདྲ་ཅིག་གི་ཐོག་ནས་ད་འདི་ཞུ་ཡ་དང་གཅིག་ནས་དམིགས་བསལ་གྱི་ད་ལ་དྭགས་ཀྱི་ཕ་གི་ཆོས་དང་རིག་གཞུང་ཕ་གི་ཉམས་པ་སླར་གསོ་བྱེད་ཡ་དང་འོ་ད་འདི་འདྲ་ཅིག་བྱས། གཅིག་ནས་ཕ་གི་ཆུ་དང་ང་ཚོ་ད་ཞིང་ཁ་དང་འདི་འདྲ་གི་ཆེད་དུ་ཆུ་དང་འདི་འདྲ་གི་ཐོག་ལ་ཡང་སྐྱབས་མགོན་རིན་པོ་ཆེ་ཕ་གི་ཕེབས་པ་ཡིན་པས་ན་བྱིན་རླབས་དུ་འབྱུང་བྱས་གང་ལྟར་འདི་འདྲ་ཅིག་གི་ཐོག་ནས་ཐུགས་ཕན་གསོ་ཡ་གི་ཐུགས་ཕན་གསོ་གི་ཡོད་པ་ཙང་འདི་འདྲ་གི་རེ་བ་ཞིག་ཐོག་ནས་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་འདི་འདྲ་ཟེར་བ་ལ། ལགས་སེ། ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་བྱས་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་གི་ས་ཕྱོགས་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགོངས་པའི་ནང་གསུང་ཡ་ལ་ཨ་ནི་ད་༸གོང་ས་མཆོག་གིས་ད་ཐུགས་འགན་གཙོ་བོ་ཅིག་གསུམ་བཞེས་གནང་གི་ཡོད། གཙོ་བོ་དེ་འཛམ་གླིང་སྤྱིའི་ནང་ལ་ཡ་ཞི་བདེ་དར་སྤེལ་གཏོང་ཐབས་དང་། གཉིས་པ་དེ་ཨ་ནི་ད་ཅི་གོང་དུ་ཁྱེད་རང་གསུངས་པ་ནང་བཞིན་བྱས་ཅིག་ཆོས་ལུགས་ནང་ཁུལ་བར་ས་ལ་ཡ་ཐུགས་མཐུན་དམ་གཙང་ཡོང་ཡ། ཨ་ནི་དེ་ནས་ཨ་ནི་གསུམ་པ་དེ་བོད་རྒྱ་ཆེ་ད་བོད་ཀྱི་རྩ་དོན་དེ་ཡིན་ཟེར་བྱས་འདུག་གནང་གི་ཡོད། དེ་ཡིན་དུས་དེ་རིང་ཁ་སང་ལ་དྭགས་ས་ཁུལ་ནང་ལ་ཡ་ད་གོ་ཡ་བྱས་པ་ཡིན་ན། དཔེར་ན་ལ་དྭགས་གླེ་ཆ་མཚོན་པ་ཡིན་ནའི་ཨ་ནི་མི་འབོར་མང་བ་དེ་ནང་པ་རེད། དེ་ལས་ཡིན་ནའི་ཨ་ནི་ག་ཚོད་རེད་ད། ཡེ་ཤུ་དང་ཁ་ཆེ་དང་དེ་ཚོའི་བར་ས་ལ་ཐུགས་མཐུན་དམ་གཙང་དེ་ཡག་པོ་བྱས་བྱས་ཨ་ནི་ཕན་ཚུན་བར་ས་ལ་ཅིག་བརྙས་བཀོ་ས་གང་ཡང་མེད་པ་དེ་འདྲའི་གནས་ཚུལ་གོ་ཡ་འདུག་དེ་ཁྱེད་རང་དགོངས་པ་ནས་བྱས་པ་ཡིན་ན་དེ་ཡོང་ཡག་གི་ཅིག་དོན་རྐྱེན་ཟེར་མཁན་རྒྱུ་མཚན་དེ་ག་ནས་གང་འདྲ་ཅིག་ལ་བརྟེན་ནས་བྱུང་བའི་དགོངས་ཀྱི་འདུག་རྩ་བའི་ད་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་ཕ་གི་རིག་གཞུང་འདི་ནང་ཆོས་དང་འབྲེལ་བའི་རིག་གཞུང་ཆགས་བསྡད་ཡོད་རེད་བ། བྱས་ཙང་ནང་ཆོས་དང་འབྲེལ་བའི་རིག་གཞུང་ཡིན་པ་ཙང་ནང་པའི་ཆོས་དེ་ཁོ་རང་འཚེ་བ་མེད་པའི་ད་ལྟ་བ་གཞིར་བཟུང་གི་ཐོག་ནས་འདུག་ཟིན་པ་ཡིན་ཙང་འདི་འདྲ་ཞིག་གི་ཐོག་ནས་ཡང་དམིགས་བསལ་གྱི་འདི་རེད་བ། གཅིག་ནས་ཕ་གི་ཁ་ཆེ་འདི་གི་འདི་ཡང་ཕ་གི་ནང་པའི་རིག་གཞུང་དང་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཡོད་པ་ཡིན་ཙང་འདི་འདྲ་ཞིག་གི་ཐོག་ནས་ཁོ་རང་ཚོ་ཡང་ལུང་པ་གཞན་དག་གི་ཁ་ཆེ་དང་འདུག་མ་འདྲ་བ་བྱས་ནས་གང་ལྟར་ཕ་གི་འཚེ་མེད་ཞི་བ་ལ་ཏོག་ཙམ་དགོངས་པ་བཞེས་ཏེ་འདི་འདྲ་ཆགས་པ་ཡིན་ཙང་གཉིས་ཀ་གི་ཐོག་ནས་ད་གང་ལྟར་འཚེ་མེད་ཞི་བ་དེ་གང་ལྟར་དགོངས་པ་བཞེས་མཁན་འདྲ་ཆགས་པ་ཡིན་ཙང་འདི་འདྲ་ཞིག་ཐོག་ནས་ད་མཐུན་ལམ་ཡག་པོ་ཞིག་ཡོང་གི་ཡོད་པ་དེ་ཕལ་ཆེར་མངོན་གསལ་དོད་པོ་འདྲ་ཞིག་རེད།